ཐད་ཀྱི་ཨ་མཆོག་དང་། ཨོ་ཟས་ཀྱི་གོ་ན་ཉལ་ག་ཐད་ཀྱི་ཨ་མཆོག་དང་། དེ་ཚོ་དུ་ཉག་ཉོག་གི་སློབ་གྲྭ་དུ་འགྲོ་རྒྱུ་དང་ཅིའི་ཅིག་ཞོགས་ཀི་འདྲ་ཞིག་ལ་དབྱིན་ཤོག་འཛུགས་དགོས་པ་དོ་ན། ཨོ་དེ་ཚོ་དུ་ད་གི་ས་སོང་ན་རོང་མོ་རེད། བཙུགས་སོང་ན་རོང་མོ་རེད། གང་སོང་ན་རོང་མོ་རེད། ཟས་སོང་ན་རོང་མོ་རེད། དེ་ཚོ་དུ་ཧ་ལ་ཐད་ཀྱི་གོན་མི་ཆོག་ལབ་མི་སུ་གཅིག་ཡོད་མ་རེད། བཙུགས་མི་ཆོག་ལབ་མི་ཡོད་མ་རེད། ས་མི་ཆོག་ལབ་མི་ཡོད་མ་རེད། ཨོ་ཞན་ཝུན་དུ་དྲན་ཕུ། ཨོ་ཀའུ་དྲན་དྲན་སོ་སོ་ཐམས་ཅད་དེ་ལ་ངོ་ཚ་གི་ད་གི་ཡ་གོ་ས་འགྲོ། ཨོ་ས་དྲག་རོགས། རེད་ཟེར་ན་ཡིན་གཅིག་མིན་གཅིག་གི་ས་དེ་མི་ཉན་དང་། མི་ས་ཀྱི་རྒྱུ་མཚན་ཆི་ལབ་ན་ད་ཁ་ཏ་རི་རི་ཏག་པ་ཅིག་པ་བཙུགས་ན་ཁྲི་གདན་རེ་བརྒྱད་རེ་པ་དེ་ཚང་ན་ད་ཐད་ཀ་ཁྲི་གཅིག་བལྟས་ལ་ནི་སྐད་འབོད་ཐ་ན་ལྡང་འོང་དོ། ཨོ་ཡ་སང་གི་བཙུགས་ན་སོང་ན་ད་གཅིག་ཁྲི་ལྔ་སྟོང་དྲུག་སྟོང་རེ་མ་བྱས་ན་ད་ཐད་ཀ་ད་གི་ངོ་མ་ཆེན་མོ་གི་ད་ཅི་མི་བལྟས་ལ་ནི་ད་སྟོང་ཕྲག་གཅིག་གཉིས་མི་བལྟས་ལ་ནི་དེ་འདྲ་ཅིག་བླངས་དེ་འདྲ་ཅིག་བླངས་དུས་གྲྭ་ཁ་ཐང་ཅིག་གི་སེམས་ཕམ་པར་ཚོགས་པ་བཟང་བོ་རེད་ལ། ད་དེ་འདྲ་ཅིག་རག་མ་རག་ཆེ་ཆེ་མོ་ན་མ་བཙུགས་ཡིན་མ་བསགས་ཡིན་ལ། དེ་འདྲ་བཟོ་དུས་ཆེན་ཀྲེན་ཧྥུ་དང་ད་གི་ད་ནི་ཕྱི་གི་མྱི་དང་ནང་གི་དྲུང་པ་སོ་སོ་ཐམས་ཅད་འདུས། དེ་ད་ས་གུ་དྲ་ཆ་གྲོགས་བཟང་མོ་ད་རི་ངོ་དེ་རྩ་ཆེ་བ་ཤ་ས་གི་ད་གི་དྲུང་པ་གི་མགོ་ཏོ་བཟོ་གི་རྒྱུ་མཚན་གཅིག་འོ་དེ་གུ་དྲ་ཆ་གྲོགས་བཟང་ན་ཅིའི་རྒྱུ་ཨ་རི་རྒྱུ་ན།